བརྙན་འཕྲིན་ལ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ད་ང་ཚོ་བོད་མི་དེ་ཚོའི་ནང་ཁུལ་ནས་ནམ་ཡིན་ན་ཡང་བོད་ཀྱི་སྐད་ཡིག་ཉམས་འགྲོ་གི་འདུག་རིག་གཞུང་ཉམས་འགྲོ་གི་འདུག་ཅེས་སེམས་ཁུར་བྱེད་མཁན་མང་པོ་ཡོད་པ་རེད། ཡིན་ན་ཡང་མང་པོ་ཅིག་གིས་ང་ཚོ་གི་བོད་ཡིག་དང་རིག་གཞུང་སྦྱོང་ས་གི་ཁོར་ཡུག་མི་འདུག་ཆ་རྐྱེན་མི་འདུག་ང་ཚོ་གཞན་ང་སྟབས་བསྟུན་རེད་ཅེས་ཁ་གཡར་ས་མང་པོ་ཅིག་འཚོལ་གི་ཡོད་པ་རེད། ཡིན་ན་ཡང་ད་སྐབས་དྲ་རྒྱའི་བརྒྱུད་ལམ་གྱིས་གོང་གི་དཀའ་ངལ་དེ་ཚོ་ཚང་མ་སེལ་ཡོད་པ་རེད་ལ། ཡང་སམ་བྷོ་ཊ་བོད་གཞུང་སློབ་གྲྭའི་སྤྱི་ཁྱབ་ཡིག་ཚང་གིས་བཟོས་པའི་ཤེས་བྱའི་ལྡུམ་ར་ཅེས་པའི་དྲ་ཚིགས་འདི་ནི་བོད་ཡིག་སྦྱོང་བར་ཁོར་ཡུག་དང་ཆ་རྐྱེན་སོགས་ཚང་མ་སྟབས་བདེ་བོའི་སྒོ་ནས་མཁོ་སྤྲོད་བྱས་ཡོད་པའི་དྲ་ཚིགས་ཅིག་རེད་འདུག་ཤེས་བྱའི་ལྡུམ་ར་ཅེས་པའི་དྲ་ཚིགས་འདིའི་ནང་དུ་བརྡ་སྤྲོད་དང་རྩ་ཚིག་བོད་ཀྱི་དུས་ཆེན་ཁག་དང་རྒྱ་གར་གྱི་ནང་གི་བོད་ཀྱི་སློབ་གྲྭ་ཁག་གི་བོད་ཡིག་སློབ་ཚན་ཁག་དང་། བོད་མིའི་རིག་གནས་དང་འཚོ་བ་དང་འབྲེལ་བའི་རྒྱུན་ལྡན་ཤེས་བྱ་སོགས་བོད་ཡིག་སྦྱོང་མཁན་དང་བོད་ཡིག་ཡར་རྒྱས་གཏོང་མཁན་ཅིག་ལ་མཚོན་ན། དྲ་ཚིགས་འདིའི་ནང་དུ་རྨང་གཞིའི་ཤེས་བྱ་གང་མང་མང་ཅིག་མཁོ་སྤྲོད་བྱས་འདུག་ཡང་དྲ་ཚིགས་འདིའི་དམིགས་ཡུལ་གཙོ་བོ་ཡིན་ན་ཡང་ཕྱི་རྒྱལ་ཡུལ་གྲུ་ཁག་དང་བོད་ནང་ན་འཚར་ལོངས་བྱུང་བཞིན་པའི་བོད་ཀྱི་གཞོན་སྐྱེས་ཚོར་སྟབས་བདེ་བོའི་ངང་འགན་འཁྲི་བླངས་ཏེ་བོད་ཡིག་རང་སྦྱོང་བྱ་བར་ཆེད་དུ་ཆ་རྐྱེན་བསྐྲུན་པ་ཅིག་རེད་འདུག་ཡང་འདི་ལྟ་བུའི་བོད་ཡིག་རང་སྦྱོང་བྱ་ས་གི་དྲ་ཚིགས་ཀྱང་བོད་ཕྱི་ནང་གཉིས་ཆ་ན་མང་པོ་ཡོད་པ་རེད། དེ་བཞིན་ཡང་ད་སྐབས་དྲ་ཐོག་ན་དྲ་རྒྱའི་སྒང་དུ་ནང་ཆོས་སྦྱོང་ས་གི་ཡང་ཐབས་ལམ་ཡག་ཤོས་ཤིག་ཀྱང་རྙེད་འདུག་ལ། དྲ་ཐོག་ནང་བསྟན་སློབ་གླིང་བརྒྱུད་དེ་སྤྱིར་བཏང་གི་བོད་བརྒྱུད་ནང་བསྟན་གྱི་ངོ་སྤྲོད་ལ་སོགས་པའི་དཔེ་ཁྲིད་ལ་མཉམ་ཞུགས་བྱ་ཐུབ་ཀྱི་ཡོད། དྲ་ཐོག་གི་ནང་བསྟན་སློབ་གླིང་འདི་གོ་སྒྲིག་གནང་མཁན་གྱི་གཙོ་བོ་བསྟན་འཛིན་གོ་ཆ་ལགས་ཀྱིས་དྲ་ཐོག་ནས་ནང་ཆོས་དཔེ་ཁྲིད་ལ་མཉམ་ཞུགས་བྱེད་སྟངས་ཀྱི་ཐད་ནས་སི་ཀེབ་བརྒྱུད་དེ་ང་ལ་འགྲེལ་བཤད་འདི་འདྲ་ཅིག་བརྒྱབ་སོང་། དྲ་རྒྱའི་བརྒྱུད་ལམ་ནས་མར་སློབ་ཁྲིད་ཞུ་སྟངས་དེ་ཏོག་ཙམ་ཞིག་མ་འདྲ་བ་ཆགས་བསྡད་ཡོད་རེད། དེ་ཡིན་དགེ་བཤེས་ལགས་ཀྱིས་ཁ་ན་ཊི་ཀཊ་ནས་ཁོ་རང་གི་བརྙན་མིག་དེ་ཁ་ཕྱེ་ན། དེ་ནས་ང་ཚོ་ཆོས་ཞུ་བ་རྣམ་པས་ནི་རང་རང་སོ་སོའི་བརྙན་མིག་དེ་སོ་སོ་རང་རང་གི་ཨ་ནི་ཡང་གློག་ཀླད་ནས་ཁ་ཕྱེ། འདུག་བྱས་རྗེས་ནི་ང་ཚོ་གི་དྲ་རྒྱའི་བརྒྱུད་ལམ་ནས་ཡང་ཕན་ཚུན་འབྲེལ་བ་བྱེད་ཀྱི་ཅིག་རྒྱུན་ཅིག་བཟོས་བསྡད་ཡོད། ད་འདི་ཡིས་ང་ཚོའི་གི་འཛིན་གྲྭ་ནམ་རྒྱུན་ཚོགས་པ་ནང་བཞིན་བྱས་རྗེས་དགེ་བཤེས་ལགས་ཀྱིས་སྒང་ནས་མར་སློབ་ཁྲིད་གནང་། ཨ་ནི་ང་ཚོ་ཆོས་ཞུ་བ་ཚོས་འོག་ནས་སློབ་ཁྲིད་ཞུས། ཨ་ནི་གལ་སྲིད་དོགས་པ་ཡོད་པ་ཡིན་ན་སོ་སོའི་ལག་པ་བརྐྱངས་རྗེས་ཡང་དེ་ལ་དྲི་བ་བཀོད་རྗེས་ཨ་ནི་སོ་སོའི་ཅིག་དོགས་པ་སེལ་དེ་འདྲས་ཅིག་གི་ང་ཚོ་གོ་སྒྲིག་ཞུས་ཡོད། བར་དུ་སློབ་གཞི་བརྗོད་གཞི་དེ་གས་ཅིག་ནམ་རྒྱུན་ནས་འཇིག་རྟེན་གྱི་བྱ་གཞག་དང་ནང་པའི་ལྟ་གྲུབ་དེ་གས་ཕར་ཚུར་འབྲེལ་བ་ག་འདྲས་བཏགས་ཐུབ་ཀྱི་རེད། དེ་ནང་བཞིན་བྱས་ཨ་ནི་མཚམས་རེ་ང་ཚོས་ཀྱི་ཅིག་བོད་པའི་གི་དུས་ཆེན་དང་དེ་འདྲས་ལ་ཡ་དཔེ་ཆ་བཞག་ཉེ་ཆར་ས་ག་ཟླ་བའི་སྒང་ལ་ང་ཚོས་ཀྱི་འཛིན་གྲྭ་ཚོགས་ཡོད་རེད། དེ་ནས་ད་ལྟ་ཉེ་བའི་ཆ་ནས་དུས་འཁོར་དབང་ཆེན་སྒང་ལ་ང་ཚོ་འཛིན་གྲྭ་ཚོགས་ཡོད། འཛིན་གྲྭ་བདུན་ཕྲག་རྗེས་མའི་འཛིན་གྲྭ་འདི་ད་དུས་འཁོར་དབང་ཆེན་ཚར་རྗེས་དུས་འཁོར་དབང་ཆེན་གྲུབ་ཚར་རྗེས་ད་ང་ཚོས་ཡང་དུས་འཁོར་དབང་ཆེན་ནང་ནས་ག་རེ་ཤེས་པ་རེད། ག་རེ་མ་ཤེས་པ་རེད། གལ་སྲིད་ཆོས་ཞུ་བ་ཚོ་ལ་ཡང་གལ་སྲིད་དོགས་པ་ཡོད་པ་ཡིན་ན་དེ་དོགས་པ་སངས་ཡ་དེ་འདྲའི་གི་ང་ཚོ་གོ་སྒྲིག་ཞུ་གི་ཡོད། དྲ་ཐོག་ནང་བསྟན་སློབ་གླིང་འདི་ནི་ཨ་མེ་རི་ཀའི་ནིའུ་ཡོག་གྲོང་ཁྱེར་གྱི་ནང་ཚན་རིག་གི་སློབ་སྦྱོང་བྱེད་ཀྱིན་པའི་བསྟན་འཛིན་གོ་ཆ་གཙོ་བྱས་པའི་དངོས་གྲུབ་ཕུན་ཚོགས་དང་ཚེ་བརྟན་སྒྲོལ་མ་བཅས་བོད་ཀྱི་ན་གཞོན་གསུམ་གྱིས་འགན་མཉམ་ལེན་གྱི་སྒོ་ནས་གསར་འཛུགས་བྱས་པ་ཅིག་ཡིན་འདུག་ལ། ཁོང་ཚོས་འདི་ག་ཨ་མེ་རི་ཀའི་ནང་ཡོད་པའི་སེར་སྨད་གསང་སྔགས་ཀུན་ཕན་གླིང་ཆོས་ཚོགས་དགེ་བཤེས་བློ་བཟང་དར་རྒྱས་དྲ་རྒྱའི་སྒང་གདན་འདྲེན་གྱི་སྒོ་ནས་རྒྱ་ནག་ནང་སློབ་སྦྱོང་བྱེད་ཀྱིན་པའི་བོད་རིགས་སློབ་མ་དང་ཡུ་རོབ། རྒྱ་གར་དང་དུ་བེ། ཨ་མེ་རི་ཀ་དང་ཁེ་ན་ཌ་བཅས་ནས་མཉམ་ཞུགས་བྱེད་མཁན་གྱི་བོད་མི་རྒན་གཞོན་འདྲ་མིན་ལ་ཆེད་ཀྱི་དཔེ་ཁྲིད་བྱེད་ཀྱིན་ཡོད་འདུག་གཤམ་ནས་ང་ཚོས་དྲ་ཐོག་ནས་དགེ་བཤེས་ལགས་ཀྱིས་སློབ་ཁྲིད་བྱེད་སྐབས་ཀྱི་དྲ་བརྙན་ཅིག་ལ་མཉམ་དུ་གཟིགས་ཆོག་བྱང་ཆུབ་སེམས་ལ་ཡང་ནས་ཡང་དུ་བྱེད་དགོས། བྱང་ཆུབ་སེམས་ལ་ཡང་ནས་ཡང་དུ་བྱེད་དགོས། ད་འོ་བྱེད་དགོས་རེད་པ། གཅིག་རེད། ད་ལྷག་དོན་དུ་ང་ཚོས་ག་ལབ་ན། བུད་མེད་ལ་སྨོད་ཆོག་གི་ཡོད་མ་རེད། བུད་མེད་ལ་སྨོད་ལབ་ན། བུ་མོ་དང་སྐྱེ་དམན་དེ་འདྲ་ལ་ཡང་སྨད་ར་བཏང་དེ་འདྲ་བྱེད་ཆོག་གི་ཡོད་མ་རེད། སྔགས་ཉམས་ལེན་བྱེད་ན། སྔགས་ཉམས་ལེན་བྱེད་ན་བུ་དེ་མི་དེ་བུད་མེད་སྨོད་པ། དེ་ན་རྩ་ལྟུང་དེ་ག་དེ་ང་ཚོ་ཐུན་དྲུག་བླ་མའི་རྣལ་འབྱོར་འདོན་ཡོང་དུས་ཁྱེད་རང་ཧ་གོ་རེད། རྩ་ལྟུང་དེ་ག་དེ་བྱ་ཡོད་རེད། འོ་དེ་ག་དེ་བྱེད་ཆོག་གི་ཡོད་མ་རེད། དེ་རེད་ད། དམ་བཅའ་བ། ད་ཡང་ན་དུས་འཁོར་དབང་ཆེན་ཞུས་ནས་ད་ད་ངས་གཅིག་གི་ཕན་ཡོན་ད་ངས་ད་སོ་སོ་དུས་འཁོར་དབང་གི་སོ་སོ་དུས་འཁོར་རང་ཆགས་ཡ་རེད་པ། ད་ཕན་ཡོན་གཅིག་ལ་ཡོངས་གྲགས་སྐད་གྲགས་ཆེན་པོ་ཞེ་པོ་དང་སྙན་གྲགས་ཞེ་པོ་བྱེད་དགོས་ཡ་གི་ཕན་ཡོན་དེ་ཐད་ཀར་ཕན་ཡོན་ག་རེ་གསུངས་ཡོད་རེད། ཡང་དྲ་ཐོག་ནང་བསྟན་སློབ་གླིང་གི་དྲ་རྒྱའི་བརྒྱུད་ལམ་གྱི་དཔེ་ཁྲིད་ལ་མཉམ་ཞུགས་བྱེད་མཁན་གྱི་ལོ་ན་42་ལ་སོན་པའི་རྒྱ་གར་ནང་ཡོད་པའི་བོད་མི་ངག་དབང་བློ་གྲོས་ལགས་ཀྱིས་ང་ལ་སི་ཀེབ་བརྒྱུད་དེ་ཁོང་ཉིད་དྲ་རྒྱའི་བརྒྱུད་ལམ་གྱི་ནང་ཆོས་སྦྱོང་དགོས་པའི་ཐད་ལ་འདི་འདྲ་ཅིག་གསུང་གི་འདུག་ང་རང་སྦེང་ལོར་ལ་ཚོང་རྒྱག་གི་བསྡད་ཀྱི་ཡོད། ཨ་ནི་ལོ་འཁོར་མ་དེ་ཚོང་རྒྱག་གི་བསྡད་ཀྱི་ཡོད། ཨ་ནི་རྩ་བའི་ང་རང་ནང་ཆོས་ལ་དོ་སྣང་ག་ལ་གང་འཚམ་གྱི་ཡོད། ཨ་ནི་ནང་ཆོས་དོ་སྣང་ཡོད་ན་ཡང་སྦེང་ལོར་ནང་ལོགས་ལ་འདུག་ཟེར་ནས་ནང་ཆོས་ཅིག་སྦྱང་བསྡད་ས་ཨ་ནི་དགེ་རྒན་དང་དེ་འདྲ་ཡོད་མ་རེད། ཨ་ནི་དམིགས་བསལ་གྱི་དགོན་པ་དེ་འདྲ་ཅིག་དམིགས་བསལ་ནང་ཆོས་ཁྲིད་དེ་འདྲ་དགོན་པ་དང་ནི་ཡོད་མ་རེད། ད་ཡིན་པ་ཡིན་ན་ཡང་ཅིག་ད་དེང་སང་སོ་སོའི་དུས་ཚོད་ཀྱི་སྐབས་རེ་འདི་འདྲ་ཡོད་པ་ཡིན་ན་དུས་ཚོད་ཀྱི་ལྕོགས་མི་འདུག་དེ་ཡིན་དུས་སོ་སོ་གི་དུས་ཚོད་དེ་ཚོང་རྒྱག་པའི་དུས་ཚོད་ལ་ཤུགས་ཆེན་པོ་བཏང་གི་ཡོད་དུས་ག་ལ་ཨ་ནི་འདི་ཁག་པོ་ཞེ་དྲག་འདུག་ཨ་ནི་ད་དུས་ཚོད་དང་བྲེལ་བ་འདི་འདྲའི་དཀྱིལ་ལ་ཡ་ཨ་ནི་ཅིག་དེང་སང་ཅིག་དྲ་རྒྱ་གི་ཐོག་ནས་འདུག་ཟེར་ནས་ནང་ཆོས་ཀྱི་ཨ་ནི་སློབ་སྦྱོང་བྱེད་མཁན་དྲ་རྒྱ་དེ་འདྲ་འདུག་བ། དེ་འདྲའི་ནང་ལ་ཡ་ཨ་ནི་ཅིག་ང་རང་ལྟ་བུ་ཆ་བཞག་ན་ད་ཅིག་ Online Buddhism Class ཟེར་གྱི་དྲ་རྒྱ་ཞིག་འདུག་དེའི་ཐོག་ལ་ཨ་ནི་མཉམ་ཞུགས་བྱས་ཀྱི་འདུག་ཅིང་ཕྱིན་པ་ཡིན། ཨ་ནི་འདུག་ཅིང་ཕྱིན་དུས་ག་ལ་གཟའ་འཁོར་གཟའ་འཁོར་ལ་ཁོ་རང་ཚོ་གི་ཨ་ནི་ཅིག་བདེན་པ་བཞི་ལ་སོགས་པའི་འདི་འདྲའི་གི་ཨ་ནི་ཅིག་ནང་པའི་གི་ཨ་ནི་ཆོས་ཀྱི་ཐོག་ལ་ཡ་ཨ་ནི་འདི་འདྲའི་དཔེ་ཁྲིད་གནང་བ་དང་། དེའི་ཐོག་ལ་སོ་སོ་གི་ཡང་ཅིག་དོགས་པ་དེ་འདྲ་ཡོད་ན་ཡང་བགྲོ་གླེང་གི་དུས་ཚོད་ཅིག་ཡང་འདུག་ཡང་གསན་མཁན་རྣམ་པ་ཚོ་ཡིན་ན་ཡང་ངག་དབང་བློ་གྲོས་དང་འདྲ་བར་དྲ་རྒྱའི་བརྒྱུད་ལམ་ནས་ཆོས་ཀྱི་དཔེ་ཁྲིད་ལ་མཉམ་ཞུགས་བྱ་འདོད་ཚེ། ཕེ་སི་བུག་གམ་ཡང་ན་ངོ་དེབ་བརྒྱུད་དྲ་ཐག་ནང་བསྟན་སློབ་གླིང་ཞེས་བྲིས་ཏེ་འབྲེལ་བ་གནང་ཐུབ་ཀྱིན་ཡོད་ལ། ཡང་ཁྱེད་ཀྱིས་རིན་པ་སོགས་གང་ཡང་མི་དགོས་པར་གཟའ་ཉི་མའི་ཉིན་ལ་རྟག་པར་དཔེ་ཁྲིད་ལ་མཉམ་ཞུགས་བྱ་ཐུབ་ཀྱིན་ཡོད། དེ་དང་ཕྱོགས་མཚུངས་པའི་དེང་སང་དྲ་རྒྱའི་བརྒྱུད་ལམ་གྱིས་བོད་མིའི་འཚོ་བ་དང་རིག་གཞུང་ལ་ཤུགས་རྐྱེན་གང་འཚམ་ཞིག་ཐེབས་བཞིན་པ་ལྟར། ཡང་བོད་མི་ཁ་ཤས་ཀྱིས་ང་ལ་བརྗོད་ན། ཐེངས་འདིར་རྒྱལ་བ་རིན་པོ་ཆེ་ཡིས་རྒྱལ་ས་ཝ་ཤིང་ཊོན་ནས་དུས་འཁོར་དབང་ཆེན་བསྐུར་གནང་མཛད་པ་དེ་ཡང་དྲ་རྒྱའི་བརྒྱུད་ལམ་དུ་ཐད་གཏོང་བྱས་ཡོད་པས། དྲ་ཐག་ནས་དུས་འཁོར་དབང་ཆ་ཚང་བ་ཞུས་པ་ཡིན་ཅེས་ཀྱང་བཤད་ཀྱི་འདུག་ད་ཡང་དེ་རིང་ལས་རིམ་མཇུག་བསྡོམས་མ་བྱས་པའི་སྔོན་འདིར་རྣམ་པ་ཚོར་ཡུ་ཊུབ་དྲ་བརྙན་བརྒྱུད་དེ་གཞས་ཅིག་གཟིགས་འབུལ་ཞུ་གི་ཡིན། གོང་གི་གཞས་དེ་ནི་གཞས་མ་རྣམ་རྒྱལ་ཆོས་མཚོ་ལགས་ཀྱིས་བཏང་གནང་བའི་ཕ་ཡུལ་མ་ཡུལ་ཅེས་པ་དེ་རེད། ཡང་རྣམ་པ་ཚོས་རྣམ་རྒྱལ་ཆོས་མཚོ་ལགས་ཀྱིས་བཏང་གནང་བའི་གཞས་སྙན་པོ་མང་པོ་ཅིག་ཡུ་ཊུབ་དྲ་བརྙན་གྱི་འབྲེལ་ཐག་དེ་བརྒྱུད་དེ་གཟིགས་ཐུབ་ཀྱི་འདུག་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་མཚམས་འཇོག་རྒྱུ་ཡིན། ལེ་ཚན་འདིའི་ནང་དུ་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་། ཡང་བསམ་ཚུལ་བརྗེ་ལེན་གྱིས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱ་ཐུབ་ཀྱི་ཡོད། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་བསྐྱར་དུ་མཇལ་ཡོང་།